འོ་ཡ། ད་ད་རིང་གི་བརྙན་ཐུང་འདི་ད་ཉི་མ་མང་པོ་ཅིག་ལ་བཟོ་གི་ཡོད། ཉི་མ་མང་པོ་ལབ་ན་ད་ཕལ་ཆེར་ཟླ་བ་ཁ་ཤས་ཡིན་ས་རེད། ཟླ་བ་ཁ་ཤས་རྗེས་ལ་ད་དུས་ཚོད་ཅིག་རག་དུས་ཨ་ནི་བརྙན་ཐུང་ཅིག་བཟོ་བསམ་སོང་། ཨ་ནི་ད་རིང་དམིགས་བསལ་ད་ག་རེ་སྐོར་ལ་རེད་ཟེར་ན། བོད་ཡིག་ང་ཚོ་གློག་ཀླད་ཐོག་ནས་བོད་ཡིག་རྒྱབ་སྟངས་ཤིག་ཡོད་རེད་བ། བོད་ཡིག་ད་Tibetan font ཟེར་གྱི་འདུག་འོ་འདི་དེ་Tibetan font དང་འབྲེལ་བ་ཡོད་རྒྱུ་ད་software ཟེར་གྱི་འདུག software ཟེར་ན་ད་ཕལ་ཆེར་མཉེན་ཆས་ཟེར་གྱི་ཡོད་ས་རེད། འོ་འདི་ཚོ་software དེ་download བྱེད་ས། download ཟེར་ན་ད་ཕབ་ལེན་བྱེད་ས། ཨ་ནི་ཁ་ཤས་ཤིག་འདུག་ཨ་ནི་འདི་ཡང་free རེད་ཤག་རིན་མེད་རེད་ཤག་དངུལ་སྤྲད་མ་དགོས་པ་བྱས། འོ་དེ་ཁ་ཤས་ཤིག་འདུག་ཨ་ནི་དེའི་སྐོར་ལ་ཚིག་ཁ་ཤས་ཨ་ནི་ཞུ་བསམ་སོང་། ད་དེ་དང་ཤོས་དེ་ཡང་སོ་དེ་རེད་ཤག moanlamit.com། འོ་འདི་དེ་ང་ཚོས་ད་དམིགས་བསལ་སྨོན་ལམ་བོད་ཡིག་གི་ཆེད་དུ་རེད། ད་འདི་moanlamit.com བྱས་ཚར་བའི་རྗེས་ལ་ང་ཚོ་འདི་ལ་མཉེན་ཆས་ཟེར་གྱི་འདུག་འོ་འདི་ལ་མནན་བཞག་པ་ཡིན་ན། དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ད་འདི་ལ་མང་པོ་ཞིག་འདུག་དཔེར་ན། སྨོན་ལམ་ཚིག་མཛོད་ཆེན་མོ་ཟེར། སྨོན་ལམ་ཚིག་མཛོད་དང་ཤོས་ཡིན་ས་རེད། སྨོན་ལམ་བོད་ཡིག་གསུམ་པ་འདྲ་བོ་ཞིག་རེད་ཤག་ཨ་ནི་བོད་རྒྱ་ཚིག་མཛོད་བྱས། ཨ་ནི་རྒྱ་བོད་ཚིག་མཛོད། སྨོན་ལམ་ཐུན་མོང་སྐད་གདངས། ཨ་ནི་ད་ག་ནང་བཞིན་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་གྱི་འདུག་འོ་དེ་ཚོས་ད་ང་ཚོ་དེ་ནས་ཕབ་ལེན་བྱས་འདུག་ཤག་ད་དཔེར་ན་ཆ་བཞག་ན་ང་ཚོ་དེ་སྨོན་ལམ་བོད་ཡིག་གསུམ་པ་དེ་དགོས་ཀྱི་ཡོད་ན་དེ་ལ་ཕབ་ལེན་ཟེར་གྱི་འདུག་འོ་དེ་ལ་མནན་བཞག་ཡོད་རེད། དེ་མནན་ན་ཨ་ནི་ང་ཚོ་དེ་download ཆགས་འགྲོ་གི་རེད། ད་ག་ནང་བཞིན་གཉིས་པ་འདི་བསོད་ནམས་ཟླ་བ.com ཟེར་གྱི་འདུག་ད་འདི་ལ་ང་ཚོས་ཕབ་ལེན་མཛོད་ཞིག་ཕབ་ལེན་མཛོད་ཟེར་གྱི་འདུག་འདི་ལ་མནན་བཞག་པ་ཡིན་ན། ཨ་ནི་འདི་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ཤག་ད་འདི་ནང་ལོགས་ལ་Tibetan software ཟེར་གྱི་འདུག Tibetan software ཟེར་ན། ཨ་ནི་བོད་ཡིག་གི་ད་བོད་ཡིག་གི་program དེ་ཚོ། software དེ་ཚོ་སླེབས་འདུག་ད་གིན་ནང་བཞིན་རེད་ཤག་སྨོན་ལམ་dictionary བྱས། སྨོན་ལམ་བོད་ཡིག་བྱས། ཨ་ནི་ད་ག་ནང་བཞིན་དེ་ལ་ཐེ་བ་དེ་རེད་ཤག་TCRC འདུག UTFC ཟེར་འདུག་ད་ག་ནང་བཞིན་དེ་ལ་Tibetan fonts ལ་ཕྱིན་པ་ཡིན་ན། ད་འདི་ལ་མང་པོ་ཡོད་རེད། ཨ་མདོ་Classic ཟེར་དང་། Bhutan fonts ཟེར་དང་། Chinese fonts། ཨ་ནི་མགོ་ལོག་fonts བྱས། ཨ་ནི་ཡག་པོ་དེ་ག་རེ་ཟེར་ན་འདི་ལ་ད་ལྟ་བོད་ཡིག་གཅིག་པོ་མ་ཡིན་པ་བྱས་ད་ལྟ་ལན་ཚ་འདུག་འོ་ལན་ཚ་ཡང་འདུག་ལན་ཚ་གི་font ཡང་download བྱེད་ཡ་ཡོད་རེད། འོ་ཡ་འདི་དཔེ་ཡག་པོ་འདུག་ཤག་ད་ག་ནང་བཞིན་གསུམ་པ་འདི་དཔེ་ཆ་མེ་ཀར། དེ་ཡང་ད་free software ཅིག་རེད། ད་དེ་དང་ཤོས་འདི་ལ་ང་ཚོ་དཔེ་ཆ་མེ་ཀར.com འདུག་ད་ཁོ་རང་གི་ཁ་བྱང་འདི་དཔེ་ཆ་མེ་ཀར.com ལ་འགྲོ་དུས་འདི་འདྲ་ཞིག་སླེབས་ཀྱི་རེད། དེ་རྗེས་ལ་ང་ཚོ་free ཟེར་གྱི་འདུག་འདི་ལ་མནན་པ་ཡིན་ན་འདི་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། འདིའི་གཞུག་ལ་ང་ཚོ་འདི་དཔེ་ཆ་མེ་ཀར་installer ཟེར་གྱི་འདུག་འདི་ལ་མནན་དགོས་རེད། འདི་མནན་ན་ཨ་ནི་download བྱེད་ཀྱི་ཡོད་རེད། ཨ་ནི་དཔེ་ཆ་མེ་ཀར་བེད་སྤྱོད་བཏང་སྟངས་འདི་མཁྱེན་དགོས་རེད་ཡང་། འདི་བེད་སྤྱོད་བཏང་སྟངས་འདི། ད་ཁོ་རང་software ཁག་ཁག་ཞིག་རེད་བ། font གཅིག་པོ་མ་རེད། བྱས་ཙང་ཁོ་རང་དེ་དམིགས་བསལ་དཔེ་ཆ་བཟོ་སྟངས་སྐོར་ལ་རེད་བ། འོ་དེ་བྱས་དུས་ཁོ་རང་ད་བེད་སྤྱོད་བཏང་སྟངས་ཁག་ཞིག་ཡོད་རེད། ད་ཐ་མ་ཐ་མ་འདི་ད་UDP ཟེར་གྱི་འདུག་དེ་འདི་udp.leigb.com ཟེར། udp.leighb.com རེད་ཤག་དེ་ལ་འགྲོ་བ་ཡིན་ན་ང་ཚོ་ནི་download ཟེར་དང་ཕབ་བཤུ་ཟེར། དེ་ལ་མནན་པ་ཡིན་ན། དཔེར་ན་ཆ་བཞག་ན་དང་པོ་དེ་འདྲ་འདྲ་བོ་ཞིག་རེད། དེ་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། འདི་ལ་ཕབ་བཤུ་ཟེར་གྱི་དེ་ལ་མནན་པ་ཡིན་ན་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་འདི་དང་ཤོས་དེ་རེད། Download the basic UDP package. འདི་ལ་མནན་པ་ཡིན་ན་ཨ་ནི་ཁོ་ཌའུན་ལོཌ་ཆགས་འགྲོ་གི་རེད། འདིའི་སོཕ་ཝེར་འདི་ག་འདྲ་འདྲ་བོ་ཞིག་རེད་ཟེར་ན། དཔེར་ན་ང་ཚོ་སྨོན་ལམ་བོད་ཡིག་དང་དཔེ་ཆ་མེ་ཀར་གྱི་ཡི་གེ་འདི་འདྲ་གི་ཡོད་མ་རེད། ད་ག་ནང་བཞིན་ཊི་བེཊ་ཌོག་ཟེར་གྱི་འདི་ཡི་གེ་དང་སྨོན་ལམ་ཡི་གེ་འདི་འདྲ་གི་ཡོད་མ་རེད། སྨོན་ལམ་འདི་ཡུ་ནི་ཀོཌ་རེད། ཨ་ནི་ད་འདིའི་སོཕ་ཝེར་འདི་ཡོད་ན། ཡུ་ནི་ཀོཌ་ནས་ཨ་ནི་ཊི་བེཊ་ཌོག་གི་ཡི་གེ་ལ་བསྒྱུར་ཡས་དང་། ཊི་བེཊ་ཌོག་གི་ཡི་གེ་དེ་ཡང་ཡུ་ནི་ཀོཌ་ལ་ཚུར་བསྒྱུར་ཡས་དང་། འདི་ལ་དཔེ་མི་སྲིད་ཕན་ཐོགས་པོ་ཞིག་ཡོད་རེད། བྱས་ཙང་འདི་ཌའུན་ལོཌ་བྱས་པ་ཡིན་ན། ཨ་ནི་ང་ཚོ་ཕར་ཚུར་ཡི་གེ་བསྒྱུར་དགོས་དུས་དཔེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད། འོ་ཡ། འདི་ཝེབ་སའིཊ་བཞི་འདུག་ཤག moanlamit.com, sonamdawa.com, pagemaker.com, udp.lab.com། འོ་འདི་བཞི་དེ་ད་ང་ཚོ་ཧ་གོ་བ་ཡིན་ན། ཨ་ནི་ད་ང་ཚོ་དངུལ་སྤྲད་མ་དགོས་པ་བྱས་སོཕ་ཝེར་བོད་ཡིག་གི་ད་བོད་ཡིག་ཕོན་འདི་ཚོ་བེད་སྤྱོད་བཏང་ཆོག་གི་འདུག་འོ་དེ་དཔེ་ཡག་པོ་འདུག་ཤག་འོ་ད་རིང་ད་ག་རང་ཡིན། འོ་ཐུགས་རྗེ་ཆེ།